ཤེས། ཁྱེད་རང་ངོ་ཤེས། མེད། དེ་མཐར་ཐུག་དེ་ལ་ཁྱེད་རང་ངོ་Hi guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my channel. If you are new to this channel, hi, my name is Tenzin Yuden. So དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་པ་རང་ཚོ་ང་ཚོ་ཧ་གོ་ཚར་གྱི་ར། ངའི་thumbnail དང་title ལྟ་ནི་ར། So like suddenly plan ད་མ་རེད་ར། ང་ཚོ་རོགས་པ་དེ་ཚོ་ཁ་སང་ནས་like planning བཟོས་སྡོད་ར། ང་ཚོ་རི་ཛོར་འགྲོ་ཡ་ཡིན་འགྲོ་ཡ། ཨ་ནི་དེ་རིང་དང་པོ་གནམ་གཤིས་ཨ་འདྲ་ཡག་པོ་འདུག་ད་ར། དེ་རིང་ང་ཚོ་འགྲོ་ཡ་ལ་ར་ཆར་པ་རྒྱག་སྟངས་ཁ་ཅིག་ར་ད་planning བཟོས་ཚར་ར། ཨ་ནི་ད་ལྟ་ང་ཚོ་འགྲོ་དུས་ར་ཡ། So དེ་ངའི་outfit ད་སྟོན་ར་མ་ཟེར། ད་ལྟ་ང་ལས་ཀ་ཁ་ཚར་མ་ཟེར་ར། ཁོང་ཚོ་ཡོད་མགྱོགས་པོ་ready བྱེད་ཚར་འདུག་ར། Like first ready ང་ཕྱིན་ད་last ང་ཚར་ཟེར། ད་འདི་ཡོད་དེ་ང་nails ཀ་ར་ར་མ་སོ། nails ཀ་ར་ད་blur རེད་ཤག nails དོ་ཀ་ར་ཡིན་པ་ད་ལྟ་མོ་ཊ་ནང་ཀ་ར་ཡིན་ར། ང་ཚོ་དེ་གྲོགས་མོ་ཅིག་ལ་སྒུག་སྡོད་ར། མོ་སླེབས་ཀྱི་རེད། ཨ་ནི་ང་ཚོ་like ཕར་སླེབས་ཀྱི་ར། རི་ཛོར་ལ་སླེབས་དུས་སུ་like ང་7K ཆགས་ཀྱི་ཡོད་ཅེས་celebrate བྱས་རེད། So yeah ལྟད་མོ་བྱེད་ར། ཁྱེད་ཚོ་ལྟ་ཡི་བྱེད། འདི་མ་ང་ཅི་ཅི་ས་ཁོ་ཚོ་ད་ལྟ་རྒྱབ་དེ་ཡིན་ཙང་ང་ལ་snap བསྐུར་འདུག་ཤག So yeah ལྟ་ཡི་བྱེད། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་ཀྱང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཏེ། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱེད་རང་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། Okay guys, finally we are here at Tokshita. First ལ་ང་ཚོ་དེ་རི་ཛོར་ཅིག་ལ་stop བྱེད་འོ་བསམ་སོང་ར། ཨ་ནི་འོ་དེ་next ང་ཚོ་དེ་འགྲོ་ཏེ་ཟུ་འགྲོ་རེད། ཨ་ནི་ཏེ་ཟུ་ལ་ཉི་མ་གཅིག་stay བྱས་རེད། So yeah, there. So yeah, here it's Tokshita. མོ་ཊ་ལས་ལ་སྐྲ་ང་ཚོ་འཕྲོ་བརླག་ཆགས་སྐད། གནམ་གཤིས་ཆར་པ་སིབ་སིབ་འགྲོ་རྒྱ་དེ་ཤ། But དེ་འོར་དང་ཉི་མ་ཤར་ན་ཡང་ནུབ་གུ་དང་ཉི་མ་ཚ་དང་ཨ་ནི་འགྲོ་རེ་གནམ་གཤིས་ཡག་པོ་འདུག So yeah guys, ལྟ་ཡི་བྱེད། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ། ཡེ་ང་swimming རྒྱག་ཡ། དེ་རིང་མི་མང་པོ་མེད་མ་ལེན་འགྲིག་ས་རེད་ག། ཁྱོད་བཞིན་swimming རྒྱག་དེ་telephone spot photo shoot བྱེད་ཡ་འགྲོ་ཤོག་ང་མ་ཡ་རོགས་པ་ཆ་ལེ་ས། So this is my second time. ཏོག་ཤི་ཏ་ལ་second time རེད་ར། ཏོག་ཤི་ཏ་ལ་second time རེད། ཨ་ནི་like གཞན་པ་རི་ཛོར་ལ་ཡང་ཨོ་སི་འགྲོ་ཡིན་ང་ཡོད། Okay, so yeah. སྙིང་རྗེ་ཐལ། Oh my god. དེ་ངོ་མ་ངས་འདི་བསྟན་ས་སྙིང་རྗེ་ཐལ་དེ་ད། དེ་རིང་ཡང་pink pink འོ་དེ་ཡང་སུ་ཡང་pink pink གྱོན་ཡོད་བསམ་སུ་ཡང་མ། སྙིང་རྗེ་ཐལ། So yeah, I will show you, okay? Oh my god. ཞེ་པར་དུ་ཡོད། So like view གཅིག་པུ་སྟོན་འོང་ངས་ཁྱེད་ཚོ་ལ། Come first, guys. So yeah. I know ཁྱོད་ང་ལ་ན་བ་འགྲོ། Here I go ངས་ཁྱེད་ལ་སེམས་པ་ཤོར། Oh, I love when you say མཉམ་དུ་འགྲོ། Okay, so guys, oh, ངའི་camera. Okay, so guys, ད་ང་ཚོ་དེ་ལས་ར་ཡ། ད་ང་ཡོང་ཡོད་སྐད་ཤོག་སོང་། ཁ་ཅིག་ན་འདི་ལ་ཡོད་ཞེ་པར་ཤ་འདུག་ར། So copyright རེད་རེད་ར། ང་ཚོ་ད་ཁ་ལག་order བྱིན་ར། ཨ་ནི་ཏིས་rest བྱིན་སུ་ཅན་ཡིན། So yeah, ཆུ་ཡོན་ཏན་ཆེན་པོ་རོ་མི་འདུག་ར། ཏག་ཏག་རོགས་རེད་ཤི་ད། ང་ད་ཏིས་ཆེན་པོ་རོ་ན་swimming རྒྱག་བསམ་ཤི་ཡ། So yeah, ངོ་མ་འདི་ལས་བད་ཆེ་ཡ་འདུག་ཡ་ཆུ། ད་ནང་ལོགས་པུ་ར་མཐོང་གི་འདུག་ཡ། གཙང་མ་གཙང་ངོ་མ་ད་ནང་ལོགས་ཁ་མཐོང་གི་མི་འདུག་ད་ར་ཡ། So and རེད། དེ་ཡ་ད་ཨིན་ཅི་མི་གང་གཙང་ལ་ཡོད་ཤན་ཚོ་ད་དེ་ཨེ་ལོ་ས་ལས་ག་ན་ད་གོ་ན། ནི་སི་ཡ་ཁ་ཅིག་ལ་ངས་stand སྒང་ལ་བཞག་ཡ་phone ཨན་ཏིས་ཞིག་like highlight རོ་མཐོང་གི་འདུག See ya guys. Stay tuned. Bye bye. You, my love, ཁྱོད་མཉམ་དུ་མི་ཚེ་སྐྱེལ། Yeah, ང་གཉིས་ཀྱི་བརྩེ་དུང་འདི་ལ་ཡིད་ཆེས་ཡོད་ཆེ། ཁྱོད་སྙིང་རྗེ་མོ་དེ་འདྲའི་ག་འདྲ་རེད་ཆེ། ཨ་མ་གི་བུ་མོ། ལྷ་ཡུལ་གྱི་ལྷ་མོ། ཁྱོད་ཤ་ཚ་མོ་ཕ་ཡུལ་ག་ནས་རེད་ཆེ། མོ་ཤོད་དང་། ཁྱོད་ན་སྐྱེ་ས་ཡོད་ཡིན་ན་འགྲོ་འདུག་ང་ཁྱོད་མཉམ་སྐད་ཆ་བཤད་དུས་དགའ་གི་འདུག་ངས་ལབ་ཟེར། རྐུབ་བཀྱག་ག་འཐམ་ནས་བསྡད་ཡོད་དེ་ཚོ་དྲན་པ་བྱེད་ཟེར། སོ་སོ་ན་ང་ཚོ་ཁ་ལག་དེ་ཚོ་མངགས་ཡིན་ར་ཡ། ང་ཚོ་ཁ་ར་མ་ཤུམ་དོ་དང་ཕ་རའི་སི་དེ་ཚོ་མངགས་ཡིན། ཁ་ཅིག་ན་ད་ལྟ་ས་ག་ཟླ་བ་ར། འོ་དེ་ཤ་མེད་རེད་ང་ཚོ་ང་ཚ། མེད་ན་ཅི་རིན་ཅི་ལེ་ད་ག་འདྲ་ཟེར་རང་ཡིན། ད་ལྟ་ས་ག་ཟླ་བ་ཡིན་པ་སོང་ཙང་ང་ཚོ་ཤ་མེད། སུ་ཡ། ཡག་པོ་ཅིག་མཐོང་མི་འདུག་ག་རེ། ཕྱི་རབས་ལ་སྐད་ཆ་བཤད་དུས་ཚོར་བ་དེ་ཞིག་ལས་ཟེར། ང་ཁྱོད་ལ་སྣང་བ་འགྲོ་ཡི་ཡོད་པ་དྲན་པ་བྱེད་ཟེར། I know ཁྱོད་ང་ལ་སྣང་བ་འགྲོ། Here I go ངས་ཁྱེད་ལ་སེམས་པ་ཤོར། Oh I love when you say མཉམ་དུ་འགྲོ། You my love ཁྱོད་མཉམ་དུ་མི་ཚེ་སྐྱེལ། མེ་ཏོག་དཀར་པོ་ནང་བཞིན་ཁྱེད་རང་སྙིང་རྗེ་མོ། དུས་ཚོད་མཉམ་དུ་གཏོང་ནས་བསྡད་པ་གང་ཡང་མི་འདུག་ངེད་ཀྱི་མི་ཚེ་འདི་ནང་ལྷ་མོ་ཁྱེད་རང་རེད་འདུག་བུ་མོ་ཁྱེད་རང་གད་མོ་ཤོར་དུས་སེམས་དགའ་གི། སེམས་སེམས་དགའ་བུ་མོ་ཁྱེད་རང་མཚན། མཚན་མོ་གཉིད་མ་ཁུག་སྐད་ཆ་བཤད། ངའི་ཨ་མའི་ལགས་སོ། Okay guys, ད་ལྟ་ང་ཚོ་ཡ་ཀེག་གཏུབ་ག་འགྲོ་འདོད་ར། ཆར་པ་སིབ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 ་རྒྱག་གི་འདུག་ར་ཡ། སོ་ང་ཚོ་རྐང་བཙུགས་ནས་ལའིཀ་ཕྱི་ལོགས་ལ་ཡོད་དེ་ཕྱི་ལོགས་ལ་ཨོ་པན་ལ་ཀེག་གཏུབ་དགོས་ལབ་ནི་ཡོད། ངས་7K་ཆགས་ཀྱི་ཡོད་ཅེས་ཀེག་གཏུབ་དགོས་ལབ་ནི་དེ་ཕྱིན་ར། ཁ་ཅིག་ལ་ན་ཆར་པ་ཡང་རྒྱག་གི་འདུག་ལའིཀ་མོ་མེན་ཊི་ཏིས་སྙིང་རྗེ་མོ་ཆགས་ཀྱི་རེད་ལབ་ནི་སོ་ཡ། སོ་ད་ང་ཚོ་འགྲོ་འདོད་ར་ཡ་དེ། Hi guys. སོ་ཡ། དེ་ལ་གཏུབ་ཡ། ཨོ་པན་ཨེ་རི་ཡ་ལ་གཏུབ་ཡ་ར། ཁ་ཅིག་ལ་ན་ད་རྐང་བཙུགས་ནས་ལའིཀ་མོ་མེན་ཊི་ཡག་པོ་ཆགས་ཀྱི་རེད་ལབ་ནི་ལའིཀ་དེ་ལ་སྟན་ཤ་ཨ་ནི་ང་ཚོ་ཕར་འགྲོ་གཏུབ་ཡ། So yeah, guys, thank you so much for subscribe. Like, it's 7K soon, 10K ལ་ཇོ། Like ངའི་ཊར་གེ་ཊི་ཡོད་10K་རེད་ད་ལ། 10K་ཆགས་པ་ཅིག་ན་like you know པར་ཊི་ཏིས་ཆེན་པོ་རོ་ཅིག་སེ་ལེ་བྷི་རེ་ཊི་བྱེད་འོ་བསམ་ས་རོགས་པ་གང་ས་ཆ་ལ་ཞུ་ཞུ་ཆེན་པོ་བརྩི་མ་ཐུབ་ན་ལའིཀ་ཆུང་ཆུང་ཅིག་ཡོད་ད་འདི་ལས་ཏིས་ཅིག་ཆེ། ཁ་སང་ལ་ནང་ལ་ངའི་གྲོགས་མོ་གཞན་པ་གུ་རུབ་ཆ་ལ་ཏིས་ཅིག་ནང་ལ་སེ་ལེ་བྷི་རེ་ཊི་ཆུང་ཆུང་ཅིག་ཕྱིན་ར་གེ་ད་རིང་འགྲོ་ཨ་ད་ལྟ་དེ་ལ་ང་ཚོ་གེ་ད་རིང་བྱས་རེད། So yeah, thank you guys for subscribing. Oh my god. ནམ་ནི་བྱ་བ་བ་བྱ་ཅི་ཤ། ནམ་ནི་བྱ་བ་བ་བ་ད་ནི་ས་ནི་གི་སི། ནམ་ནི་བྱ་བ་བ་བ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངས་ཤེས་ཤེས། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངས་ཡིད་ཆེས་བྱས། ཡིད་ཆེས་བྱས། ངས་ཇ་འདི་ཤར་བའི་ཡིད་ཆེས་བྱས། གལ་སྲིད་གནམ་འདི་སྤྲིན་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་སྤྲིན་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། Okay guys, ད་ང་ཚོ་ཀེག་ཀ་ཊིང་བྱེད་ཚར་ཟེར་ར་ཡ། ད་དུག་ལོག་ཅན་བྱེད་ཡ་འགྲོ་འདོད། ང་ཚོ་གཟུགས་པོ་བཀྲུ་ཡ་ཡིན། ཆར་པ་རྒྱག་གི་འདུག་ད་ར། But still ང་ཚོའི་ལའིཀ་ག་རེ་བསམ་སོང་ན་ཆར་པ་རྒྱག་གི་འདུག་ལབ་ཉོབ་ནི་བསྡད་མེད་ལ། This the moment ལ་ཏིས་ཅིག་ཨེན་ཇོའི་བྱེད་ར་ཡ། ཁ་ཅིག་ན་དུས་ཚོད་བར་བར་ཨེན་ཌ་ར་ཡི་མ་ར། So yeah, next time ག་དུས་གེ་ད་རིང་བྱེད་ར་གི་ཡོད་མེད་ག་རེ་ཡ་འོ་ར། So yeah. ཀྱེ། ངའི་གྲོགས་མོ་ཅིག་ཡང་ཕོ་ཊོ་གྷ་ར་ཕར་ཞིག་རྒྱ་གར་དུ་པར་རྒྱག་དེ་ཤི། ཡ་དུག་ལོག་ཅན་ཅན་ཆུ་ནང་དྲན་ཡིན། ཡེ། ཀྱེ་ཆ་སྐྱེ་ཤི་ཇོག་རེ་ཤི་ཝེ་སི་པྲེ་ཝེ། སི་པྲེ་ཤོ་ཡིན་ཙི་ཇོག་རེ་ཤི་ཤི་རྒྱ་སི་པྲེ་ཡོ་ཡ་གང་མ་གཏོར་ངས་གདོང་གང་ལ་གཏོར་དེ་ཤི། དེ་ཏུ་ད་ཝེ། I'm talking to you. མོར་དེ་སི་པྲེ་གཏོར་ངན་དེ་ཝེ་དེ་ཏུ་ཏིས་གུ་ད། ཆ་བ་གེ་འདུག་ག་རེ་འདི་རེད། ཅན་ཅིང་རུམ། ཅན་ཆེ་ལེ། ཨ་དེ། ཅ་པར་གྱོན་མེད་ཝེ། ཨན་ཏི་ལི། ག་རེ། ཞོགས་ཀས་ཇ་ ཏང་གི་གཏམ་སྙན་གྱི་རྗེས་དྲན་གྱི་ལམ་ཀ་གང་ལ་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། སྐྱེ་བ་པོ་ཏིང་གང་བག་ལེབ་ཀྱི་ཆེད་ཁྲོམ་གྱི་ལམ་ཀ་དཀྱིལ་ནས་ཐག་པ་དེ་མགོ་ལ་བཏགས་བྱས་རི་དེ་སྐོར་ར་རྒྱག་བྱས་སྲིད། མ་ཟད་རྨོ་མོ་ལ་གླིང་སྐོར་ལས་ཤག་ཐེག་ཅོ་ཡི་མཉམ་དུ་ལས་ཤག་སེམས་བཟང་གི་ཞག་རྩི་ངར་མ་ཐུ་བའི་ནང་ལ་མཉམ་དུ་ཐིམ། ད་ཆ་ངས། རེད། ཨོ་ཀེ། एक मछली। पानी में गया। दो मछली। चप्पल, चप्पल, चप्पल। आ गया। दो मछली, नहीं, दो मछली बनी है। ད་ངས་སྒྲུང་རྙིང་པ་རི་གཏམ་ནང་བཞིན་གཏོང་རྒྱུ་དེ་ཁྱོད་ལ་བརྟེན། ང་འཁྲབ་འདོད་མེད་ནས། Okay guys, we are done here. Now we are leaving. ད་ང་ཚོ་ཡོད་དེ་ནི་ཁ་ཐུག་ཏོག་ཙམ་འགྲོ་ར། ཆར་པ་ཐོན་ནས་སིབ་སིབ་སིབ་རྒྱག་དེ་ཤི་ར། དེ་ལ་ཡོད་ཀིའུ་ཆས། How was your day? How was your day, guys? Hi. So yeah. Good, good, good. Thumbs, thumbs ཞིག་ཡིན་ད། Good, good. མི་ཚེ་རེ་གང་ས་བེག་གཉིས་གཉིས་ཁྱེར་ར། ངས་འདི་ད་ཅོ་ཅོ་དེ་ཌ་རའི་ཝར་དེ་ལ་སྤྲད་བཞིན་ཡོད་ར། So yeah. ང་ཚོ་འགྲོ་ཡ་ད་ཏོག་ཙམ་འགྲོ་ཡ་རེད། Yes. ཏོག་ཙམ་འགྲོ། གོ་ནི་སོ་ཁ་ར་ཕི་རེཤ་ཨབ་ཅིག་བྱེད། ཨ་ནི་ཡང་maybe like ཀེ་ཧྥེ་རོ་འཁྱམ་ག་འགྲོ་ཡ་ཡིན། So yeah, ཨེ་འགྲོ་རེད་ད། ད་ལྟ་ཧ་མ་སོང་། ད་ལྟ་པི་ལེ་ནིང་བཟོས་མེད་ར། དེ་རིང་ཁོ་ང་ཚོ་ག་རེ་བྱེད། So ངས་ཁྱེད་ཚོ་ལ་སྟོན་གྱི་བྱེད། ལྟ་ཡི་བྱེད། Bye bye. མི་ཚེ་འདི་ལྟད་མོ་ཅིག་རེད། སང་ཉིན་ཉུང་རུ་ཉུང་རུ་འགྲོ་དུས་སྐད་ཆ་ག་གེ་མ་འབོད། ངས་ལྟད་མོ་སྟོན། Okay guys, ད་ང་ཚོ་ཏོག་ཙམ་སླེབས་ཡ། ཆར་པ་རྒྱག་དེ་མོ་ཊ་འགྲོ་ཚར་ད། ང་ད་ང་ཚོ་ཧོ་ཊེལ་འཚོལ་གི་ཟེར་འགྲོ་དུས་ཝེ། ད་ལྟ་ཧོ་ཊེལ་གཅིག་ལ་འཛུལ་ཡིན་ད་ར་ཡ། 3300་ཡིན་ན་ཅིག་ཝེ་མཚན་གཅིག་ལ། ཨ་མ། ཤིན་ཚེ་དེ། ཧོ་ཊེལ་སྙིང་རྗེ་མོ་ར་ཝེ་མི་འདུག་ད། ཤིན་ཚེ་རེད་འདུག་ར། 3300་ལ་ཟེར། ཨོ་ན་མ་སྟེ་ལེན་པ། ད་ང་ཚོ་གཞན་པ་འཚོལ་ནས་འགྲོ་དུས་ར། ཆར་པ་རྒྱག་གི་འདུག How was your experience? Good? How was your experience? कुछ भी नहीं है। How was your experience? No experience. No experience. It's a bad experience. Okay, so guys, ད་ད་ལྟ་རང་ང་ཚོ་རུམ་ནང་ལོགས་སླེབས་ཤག་རུམ་འཚོལ་གི་ཟེར་སླེབས་འདི་ར། འདི་ལ་སྒོར་མོ་1500་རེད་ཤག་ཌ་བལ་བེཌ་རུམ་ཨེ་འདྲ་སྙིང་རྗེ་མོ་འདུག་ཡ། Like pink color རེད་ཤག་ཡ། ཕ་ཆུ་འདི་ར་ཨེ་འདྲ་རོ་རོ་རེད་ཤག So འདི་སྒོར་མོ་1500་ལ་ཤག་ང་ཚོ་ང་དེ་ད་ད། ཀྱེ་བཞིན་དེ་དེ་ལའིཊ་ཨེ་འདྲ་ལའིཊ་གསལ་པོ་མི་འདུག་ར། འོ་དེ་ཁོ་ཚོ་ང་ལ་ཕི་ལེཤ་ཨོན་བྱེད་རོགས་བྱེད་འདུག་ར་ཡ། ཨ་ནི་སྐུ་མཁྱེན་ངས་ཏྲ་ཨེགས་ཀིའུ་སི་ཡིན་འདུག་ལོ། ད་ལྟ་ཆུ་ནང་འཛུལ་ལས་ར་ཡ། ཤིན་ཚ་ར་ཡོད་ཆགས་ཀྱི་ཤི། སི་ཡ་ད་ལྟ་ཏི་ཞིག་ངལ་གསོ་རྒྱག་ཨ་ནི་འོ་དེ་ནས་ང་ཚོ་ག་པར་འགྲོ་གི་འདུག་ངས་ཁྱེད་ཚོ་སྟོན་འོ་ར། ལྟ་ཡི་བྱེད། Bye bye. So yeah guys, ད་ལྟ་པི་ཛ་ཨོ་ཌར་བྱེད་ལེ་ར་ཡ། ང་ཚོ་དེ་ད་ལྟ་དེ་གའི་ཧོ་ཊེལ་དེ་དང་དེ་པི་ཛ་ཚོང་ཁང་དེ་ཡ་ཇོའིན་རེད་ཤག་ཡིན་ནའང་དེ་ཕྱི་རོལ་དེ་ལ་ལེན་ཁ་ཅིག་ནང་ལོགས་ལ་གཞས་པར་བཞག་འདུག་ར། So copyright རེད་ཡ། དེ་ཏྲ་པྲོ་ཧུ་ལི་ཆེ་ཤི་ཏང་མ་ཤིན་ཚ་དེ། So yeah, རོགས་པ་དེ་ཚོ་རུམ་ནང་ངལ་གསོ་རྒྱག་དེ་ཤིན་ཅེ་ཐང་ཆད་ཙང་ང་ཚོ་གྲོད་ཁོག་ལྟོགས་སྐྱོ་རོ་ཡང་ཆེ་སུ་གུ་ཁྲུས་ར། So yeah, ལྟ་ཡི་བྱེད། Okay guys, our pizza is here. And I'm not in a mood to vlog right now. Okay, so guys, ད་ལྟ་ང་ཚོ་རེ་ཌི་བྱེད་ཚར་ཟེར་ར་ཡ། ཡིན་ནའང་ངས་ད་ལྟ་བརྙན་ཐུང་འདི་ད་ག་རང་མཚམས་བཞག་བསམ་སོང་། ཁ་ཅིག་ནང་ན་ཡོད། བརྙན་ཐུང་ཡོད་རིང་པོ་ཆགས་ཤག་ཡ། ཨ་ནི་དེ་རིང་ཕར་སི་ཌེ་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བསམ་ཟེར་ར། ཨ་ནི་ད་ང་ཚོ་ཁ་ལག་ཟ་ག་འགྲོ་ར། ཨ་ནི་ནེག་སི་ཨེ་པི་སོཌ་ལ་ཀོན་ཊི་ནིའུ་བྱེད་བསམ་ཟེར་ར། So yeah guys, ད་ག་རང་རེད། Thank you so much guys for watching till the end. ཨ་ནི་ད་ལྟ་བར་དུ་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ཡ་བྱས་ན་སབ་སི་ཀ་རའིབ་བྱེད་རོགས་གྱིས། So yeah, thank you so much guys. ནེག་སི་བརྙན་ཐུང་ལ་མཇལ་གོ། Bye bye, good night. Oh my god, ངའི་རོགས་པ་དེ་ཕྱི་ལོགས་སྒུག་སྡོད། ང་འགོ་ཚུགས་མི་འདུག་ང་བེག་ཅམ་གང་གི་ཁར་དགོས། དེ་ད་ག་རེད་ད་ར་བར་ཚིར། ཀེག་སྦྱོང་ན། 자, 근데 뿌려 푸드요 푸. 뿌주다야. 응. 구동 비도 왜? 와, 저 camera ding no. Let me clean my camera. Let me clean my camera. Okay guys, now. Okay guys, we are done here. So now we are heading to Tezu. How was it? Okay guys, ད་ལྟ་ཝེ་ཝེ་ཝེ། So yeah guys, ད་ལྟ་ང་རང་ཨེན་ཆི་ར་ནི་ད་ལྟ་ཁ་ལག་ཟ་ག་འགྲོ་རྒྱུ་དེ་ཡ། སང་ཉིན་ནས་ཀོན་ཊི་ནིའུ་བྱེད་འོ་བསམ་ཟེར་ཡ། ངས་སང་ཉིན་ནས་ཀོན་ཊི་ནིའུ་བྱེད།